ཟེར་བ། ལགས་སོ། ད་དེ་གཅིག་རེད། དེ་གཅིག་རེད། དེ་གཅིག་སྐད་ཆ་མང་པོ་ཆགས་སོང་ན་ཡང་ རེད་རེད་རེད་རེད། ད་དེ་ངས་གནད་འགག་འདུག་དེ་རེད། ད་འདི་ག་ལ་ད་ནོ་ངས་དེ་ཡོ་ག་དེ་ནས་ཅིག་ཁྱེད་ལ་དྲི་བ་ཅིག་སྐད་ཆ་ ད་ངས་དེ་དྲང་པོ་ངས་དེ་ལ་དེ་ལན་དེ་ཞུ་བཞག་གི། ད་ལྟ་ང་ཚོ་སྐད་ཡིག་དང་འདི་ཚོ་རང་གི་བེད་སྤྱོད་བཏང་ཡ་དང་རྒྱལ་ཁབ་ཀྱི་སྲིད་ཇུས་ཡག་པའི་སྒང་། ཨ་ནི་ད་ལྟ་ཆོག་མཆན་ཡོད་པའི་སྒང་དུ་བ་ལ་ཡ་ང་ཚོས་ལག་ལེན་བསྟར་མ་ཐུབ་ན་ང་ཚོའི་གྱོང་རེད་འགྲོ་གི་རེད། དེ་ནི་ང་ཚོས་བེད་སྤྱོད་མ་བཏང་ན་གང་འཚམ་ཅིག་ནས་སྔ་མ་དང་པོ་དེ་ལ་ང་ཚོ་དངུལ་ཁང་གི་ནང་ལོགས་ལ་ཡ་བོད་ཡིག་གི་བེད་སྤྱོད་བཏང་ཡ་ཅིག་བཞག་པ་རེད། རྒྱལ་ཁབ་དཔེ་མཐོང་ཆེན་གཟིགས་ཆེན་གནང་ནས། ཨ་ནི་བེད་སྤྱོད་བཏང་མཁན་མེད་ནས་ད་དེ་བེད་སྤྱོད་ཅིག་མི་འདུག་འགྲོ་སོང་འཕྲོ་བརླག་རེད་འདུག་ཟེར་མེད་པ་བཟོ་བཞིན། རེད། ད་ང་ཚོས་བེད་སྤྱོད་མ་བཏང་བ་རེད། དེ་ཡིན་ཚར་དུས་ང་ཚོས་ད་ལྟ་ཅིག་རྒྱལ་ཁབ་ཀྱི་སྲིད་ཇུས་དེ་བཟང་པོའི་འོག་ནས་ང་ཚོ་རང་གི་བསྟར་ཆོག་ཡག་གི་ལག་ལེན་དེ་བསྟར་མ་བསྟར་དེ་ང་ཚོར་ཐུག་བསྡད་ཡོད་པ་ཆགས་བསྡད་ཡོད་དེ་དུས། དེ་ནས་ངས་ང་རང་བསམ་བློ་བཏང་སྟངས་དེ་ལ་དེ་འདྲའི་སྤྱི་ཚོགས་སྒང་ལ་ཕར་འགྲོ་འདི་དུས། སྐད་ཡིག་བེད་སྤྱོད་མ་བཏང་མཁན་གཞན་སྐད་བཤད་ཡག་ལ་དགའ་ཤོས་དེ་བརྒྱ་ཆ་80་བུད་མེད་དེ་ཚོ་རེད་ཟེར་ཞུ་ཡ་ཡིན། བུ་མོ་དེ་ཚོ། བུ་མོ་གཉིས་གསུམ་གྱི་མཉམ་དུ་བསྡད་ཡོད་ན་སྤྱིར་བཏང་བོད་སྐད་ཧ་ལམ་བཤད་གི་མ་རེད། སྐྱེས་པ་དེ་ཚོ་དྲག་ག་ད་དེ་ང་རང་ཕྱོགས་ཞེན་རྩ་བ་ཉིད་ནས་མེད། ངས་ལོ་མང་པོར་དེ་སྐོར་ལ་ང་རང་དོ་སྣང་བྱས་མྱོང་ཡོད། དེ་ཡིན་ཚར་དུས་བུ་མོ་དེ་ཚོ་གི་ད་དེ་ས་བསམ་བློ་བཏང་དགོས་ཀྱི་དེ་གནད་འགག་ཆེན་པོ་རེད་དེ་འདུག་ད་ཨ་མ་ཟེར་དེ་ནང་གི་རྩ་བ་ཆགས་དེ་ཡོད་དེ་དུས། དེ་སྤུ་གུ་དེ་ལ་ཤུགས་རྐྱེན་ཆེ་ཤོས་དེ་ཨ་མ་དེ་གི་སྟེར་བཞག་གི་འདུག་དེ་ཡིན་དུས་དེ་གནད་འགག་ཆེ་ཤོས་དེ་རེད། གཉིས་པ་དེ་ནི་ང་ཚོ་གི་ད་དེང་སང་ངའི་བཟའ་ཟླ་མོ་རང་སློབ་ཆེན་ཡང་མཐར་ཕྱིན་གྱི་སླེབས་ཡོང་དུས་མོ་རང་གི་ཉི་མ་གཅིག་ལ་ཡི་གེ་གཅིག་བོད་ཡིག་གཅིག་བྲིས་ནས་རྒྱབ་ལ་བཞག་ཡིན། སྐུ་ཞབས་གཉིས་གསུམ་ཅིག་གིས་གཤེ་གཤེ་རང་འདྲ་ཅིག་བཏང་སོང་། གྲྭ་པ་ཁ་ཤས་ཅིག་ངོ་ཚ་ཡ་མེད་འགྱོ་བོད་ཡིག་ཡག་པོ་ཅིག་འབྲི་མ་ཤེས་པ་ཅིག་གཅིག་རེད་གཉིས་རེད་ཟེར་ནས། བརྡ་སྤྲོད་དང་འཕྲད་མི་འདུག་གཅིག་རེད་འདུག་དག་ཆ་ནོར་བསྡད་འདུག་ཟེར་གད་མོ་ཤོར་ངོ་ཚ་བ་སོང་། དེ་ནས་ནི་མོ་སེམས་ཤུགས་ཆག་སོང་། དེ་རྩ་བ་ཉིད་ནས་བཤད་རྒྱུ་མི་འདུག་ད། ཨོ་གཅིག་འབྲི་མཁན་ཆོས་བཀྲ་ཤིས་བདེ་ལེགས་དེ་ནོར་བསྡད་ཡོད་ན་ཡང་དཔེ་ཡག་པོ་རེད་ད། ཨ་ནི་བཀྲ་ཤིས་བདེ་ལེགས་འབྲི་སྟངས་དེ་རྗེས་མ་ཨ་འདྲས་བྲིས་ཤོག་ཨ་ཟེར་སྒེར་ལ་བཞག་ཕར་འགྲེལ་བཤད་རྒྱབ། རྗེས་མ་དཔེ་ཡག་པོ་འདུག་རང་བཀྲ་ཤིས་བདེ་ལེགས་དེ་འབྲི་སྟངས་ཨ་འདྲས་རེད་ད། ལེགས་དེ་ཨ་འདྲས་འབྲི་དགོས་རེད་ད་ཟེར་ཕར་ཁ་གསང་པོའི་ཐོག་ནས་ཕར་སེམས་བཟང་པོའི་ཐོག་ནས་བཤད་ན་ཕར་ཕྱོགས་དེ་ལ་ད་ག་རང་བཀྲ་ཤིས་བདེ་ལེགས་འབྲི་སྟངས་ཤེས་ཚར་བ་རེད། དེ་ང་ཚོ་གི་དེ་འདྲའི་ཟེར་བསྡད་མཁན་ཁ་ཤས་ཅིག་འདུག་ད་དེ་ཚོ་གི་མ་གཞི་དྲང་པོ་བཤད་ན་རྒྱ་ཡིག་ཤེས་ཀྱི་ཡོད་ས་མ་རེད། ད་དེ་བོད་ཡིག་གཅིག་པོ་མི་ཤེས་ཀྱི་མི་འདུག་ཁ་ཤས་ཅིག་གི་ད་དེ་ཤེས་ཀྱི་མེད་དུས་ཁོ་རང་གི་དེ་ཤེས་འཇོག་དེ་ཅིག་བྱས་ཙང་ངས་དེང་སང་ལོ་ཆུང་ཆུང་ཁ་ཤས་ཡི་གེ་མ་ཤེས་ན་དགའ་ཆེ་གི་འདུག་ཟེར་ས་དེ་ཚོ་རེད། དེ་རྩ་བ་ཉིད་ནས་ལབ་རྒྱུ་མི་འདུག་དེ་ནས་ང་ཚོ་གི་སློབ་ཆེན་འགྲོ་དུས་ཙམ་པ་ལ། གལ་ཆེ་ཤོས་སློབ་ཆེན་སློབ་མ་རྣམ་པས་བསམ་བློ་བཏང་དགོས་ཡ་དེ། སློབ་གྲྭ་འགྲོ་དུས་བསམ་བློ་བཏང་དགོས་ཡ་དེ། ཨ་ནི་རང་གི་སྐད་ཡིག་དེ་ལ་ཁྱད་ཆོས་ག་རེ་ཡོད་མེད་དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་ཚར་བཏང་ཚར་བཟོ་ནས་མ་མཐའ་ཡིན་ན་བྲིས་ཚར་བྲིས་ཚར་བཟོ་དགོས་ས་རེད། མི་གཞན་དག་དེ་འདྲས་ལ། ལོ་རྒན་པ་ཡིན་ན་འདྲ། དགེ་རྒན་ཡིན་ན་འདྲ། སུ་ཡིན་ན་འདྲ། སྐད་ཆ་དྲིས་ནས་འདི་ཁྱད་ཆོས་ག་རེ་ཡོད་རེད། དམིགས་བསལ་གྱི་རིན་ཐང་ག་རེ་ཡོད་རེད། ངས་འདི་མ་ཤེས་ན་སྐྱོན་ག་རེ་ཆགས་འགྲོ་གི་རེད། དེ་ཤེས་ན་ག་རེ་ཕན་ཐོགས་ཡོད་རེད། ཨང་དང་པོར་སོ་སོས་ཁ་གསོ་ཡ་ལ་ཕན་ཐོགས་ག་རེ་ཡོད་རེད། དེ་ཚོ་ང་ཚོས་དྲིས་ན། དེ་ཁོ་རང་ལ་ལན་ཅིག་མ་མཐའ་ཡིན་ན་རྙེད་ཀྱི་རེད། དེང་སང་ལོ་ཆུང་ཆུང་དེ་ཚོ་གི་སྤྱིར་བཏང་དེ་ཚོ་ལ་ཇུས་གཏོགས་བྱེད་ཀྱི་མི་འདུག་མ་དགོས་ཡིན་ཡ་ཅིག་ཡིན་ཤག་ཤག་འདྲ་ཞིག་བཟོ་བཞག་གི་འདུག་དེ་ཡིན་དུས་ད་སློབ་གྲྭ་འགྲོ་ཞོར་ལ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་མ་གཏོགས། དེ་ནི་ང་ཚོ་ཅིག་ག་རེ་ཟེར་དགོས་རེད། སློབ་གྲྭ་གི་ནང་ལོགས་ལ་སྦྱོང་ཡ་དེ་ཚོ་སྤྱིར་བཏང་ཡོད་རེད་ལ། ད་དེ་ཚོ་གི་སྐོར་ནས་ཡང་ང་ཚོ་སྐད་ཆ་མང་པོ་ཆགས་ཡོང་གི་རེད། དེ་ཡིན་ཚར་དུས་གལ་ཆེ་ཤོས་ཀྱི་ཆེ་ཤོས་དེ་ད་རང་རང་གི་དོ་སྣང་བཟོ་ཡ་དེ། སྐད་ཡིག་གི་རིན་ཐང་ཤེས་པ་བཟོ་ཡ་དེ་གལ་ཆེན་པོ་རེད། རེད། བཀའ་དྲིན་ཆེ། ད་ནི་ཁྱོད་ངའི་དྲི་བ་གཉིས། 抖音。